ང་གྲ་སྒྲིག་མེད། ང་ད་ལྟ་དེ་འཚོལ་དགོས་འདུག་ཤོག་གྲངས་ག་ཚོད་ལ་སོང་། 39། 39ལ་འདུག་ཟེར། 39. Okay, ང་གཉིས་ལས་འགྲོ་ཡོད། Too much. ཨོ་ཡ། ད་བསྟན་འཛིན་སྟོབས་ལྡན་ཡིན་ད། ཀློག་ཤོག་ཨ། སྒྲོལ་མ་ལགས། ཁྱེད་རང་ཚོ་ག་པར་ཕྱིན་པ་ཡིན། ལགས། ང་ཚོ་རྩེད་མོ་རྩེ་བར་ཕྱིན་པ་ཡིན། རྩེད་མོ་ག་རེ་རྩེས་པ་ཡིན། ང་ཚོ་གཞས་ཉན་པ་དང་ཡར་མར་རྒྱུགས་ནས་གནམ་ལ་མཆོངས་པ། གད་མོ་བགད་དེ་སྐྱིད་པོ་ཞེ་དྲག་བྱུང་སོང་། ཨ་ལས། ཁྱེད་ན་ཁྱེད་ཚོ་སྐྱིད་པོ་བྱུང་འདུག་ཚེ་རིང་ལགས། ཁྱེད་རང་གིས་ག་རེ་བྱས་ནས་བསྡད་པ་ཡིན། ངའི་ཨ་མ་ལ་ཁ་པར་བཏང་བ་ཡིན། དེ་ནས་ངས་དེབ་བཀླགས་པ་ཡིན། དེའི་རྗེས་ལ་ང་གཉིད་སད་འདུག་འོ་རེད། ཁ་ཞེ་དྲག་སྐོམ་བྱུང་། ཆུ་འཐུང་བར་འགྲོ་ཡི་ཡིན། ལགས་སོ། ཁྱེད་རྗེས་ལ་མཇལ་ཡོང་། རྗེས་ལ་མཇལ་ཡོང་། ཨོ་ཡ། ཡག་པོ་ཀློག་སོང་། ཨ་ནི་བསྟན་འཛིན་ཟླ་དཀར་དང་བསྟན་འཛིན་སྐལ་ལྡན་ཡིན་ད། ཨ་ནི་དང་པོ་འདི་བསྟན་འཛིན་ཟླ་དཀར་ཡིན་ད། ཚེ་རིང་ལབ་ཡས་འདི་བསྟན་འཛིན་ཟླ་དཀར། ཁྱོད་རང་ཚེ་རིང་ད། ཨ་ནི་སྒྲོལ་མ་ལབ་ཡས་འདི་བསྟན་འཛིན་སྐལ་ལྡན་རེད་ད། ཨ་ནི་བསྟན་འཛིན་ཟླ་དཀར་གྱིས་དང་པོ་ཀློག་གི་རེད་བ། ཨ་ནི་དེའི་རྗེས་བསྟན་འཛིན་སྐལ་ལྡན་གྱིས་ཀློག་ཡ་རེད་ད། ཡ། བསྟན་འཛིན་ཟླ་དཀར་ཡིན་ད་དང་པོ། སྒྲོལ་མ་ལགས། ཁྱེད་རང་ཚོ་ག་པར་ཕྱིན་པ་ཡིན། ལགས། ང་ཚོ་རྩེད་མོ་རྩེ་བར་ཕྱིན་པ་ཡིན། རྩེད་མོ་ག་རེ། རྩེད་མོ་ག་རེ་རྩེས་པ་ཡིན། ང་ཚོ་གཞས་ཉན་པ་དང་ཡར་མར་རྒྱུགས་ནས་གནམ་ལ་མཆོངས་པ། གད་མོ་བགད་དེ་སྐྱིད་པོ་ཞེ་དྲག་བྱུང་སོང་། ཨ་ལས། གད་ན། བྱས་ན། གད་ན། ཁྱེད་ཚོ། སྐྱིད་པོ། སྐྱིད་པོ། བྱུང་འདུག་བྱུང་འདུག་ཚེ་རིང་ལགས། ཁྱེད་རང་གིས་ག་རེ་བྱས་ནས་བསྡད་པ་ཡིན། ངའི་ཨ་མ་ལ། ངའི་ཨ་མ་ལགས་ལ་ཁ་པར་བཏང་བ་ཡིན། དེ་ནས། དེ་ནས་ངས་དེབ་ཁ་པར། བཀླགས་པ་ཡིན། དེ་རྗེས་ལ་ང་གཉིད་སད་འདུག་འོ་རེད། ཁ་ཞེ་དྲག་སྐོམ་བྱུང་། ཆུ་འཐུང་བར་འགྲོ་ཡི་ཡིན། ལགས་ལོས། ལགས་སོ། ལགས་སོ། རྗེས་ལ། མཇལ་ཡོང་། རྗེས་ལ་མཇལ་ཡོང་། ཡག་པོ་ཀློག་སོང་། བསྟན་འཛིན་སྐལ་ལྡན་དང་བསྟན་འཛིན་ཟླ་དཀར་ཐུགས་རྗེ་ཆེ། ཨ་ནི་སྒྲོལ་མ་སྐྱབས་དང་བསྟན་འཛིན་སྒྲོན་གསལ་ཡིན་ད། སྒྲོལ་མ་སྐྱབས་དང་བསྟན་འཛིན་སྒྲོན་གསལ། ཨོ་ཡ་ནི། ཚེ་རིང་སྒྲོལ་མ། ཚེ་རིང་སྒྲོན་གསལ། ཡ་ཡ། ཟླ་གསལ་ཡོད་མ་རེད། ཡ་སྒྲོན་གསལ་ཁྱོད་རང་དང་པོ་འདི་རེད་ད། ཚེ་རིང་སྒྲོན་གསལ་རེད་ད་ཀློག་ཨ། སྒྲོལ་མ་ལགས། ཁྱེད་རང་ཚོ་ག་པར་ཕྱིན་པ་ཡིན། ལགས། ང་ཚོ་རྩེད་མོ་རྩེ་བར་ཕྱིན་པ་ཡིན། རྩེད་མོ་ག་རེ་རྩེས་པ་ཡིན། ང་ཚོས་གཞས་ཉན་པ་དང་ཡར་མར་རྒྱུགས་ནས་གནམ་ལ་མཆོངས་པ། གད་མོ་བགད་དེ་སྐྱིད་པོ་ཞེ་དྲག་བྱུང་སོང་། ཨ་ལས། བྱས་ན་ཁྱེད་ཚོ་སྐྱིད་པོ་བྱུང་འདུག་ཚེ་རིང་ལགས། ཁྱེད་རང་གིས་ག་རེ་བྱས་ནས་བསྡད་པ་ཡིན། ངའི་ཨ་མ་ལགས་ལ་ཁ་པར་བཏང་བ་ཡིན། དེ་ནས་ངའི་དེབ་ལ་པ་ཡིན། དེ་ཡི་རྗེས་ལ་ང་གཉིད་ཤོར་འདུག་འོ་རེད། ཁ་ཞེ་དྲག་སྐོམ་བྱུང་། ཆུ་འཐུང་བར་འགྲོ་ཡིན། ལགས་སོ། རྗེས་ལ་མཇལ་ཡོང་། རྗེས་ལ་མཇལ་ཡོང་། དཔེ་ཡག་པོ་ཀློག་སོང་། ཁྱོད་ཚོ་ཚང་མ་གིས། ཚང་མ་གིས་ཀློག་ཚར་རེད། ལྷག་སེང་། ང་ཀློག་མ་སོང་། སུ། ང་། བསྟན་འཛིན་ཟླ་གསལ། བསྟན་འཛིན་ཟླ་གསལ་ཀློག་མ་རེད། ཨ་ནི་འདི་ཁྱོད་ཚོ་ལ་འགྲེལ་བཤད་རྒྱག་མི་དགོས་བྱེད་ར། ཁྱོད་ཚོ་ཡང་བསྐྱར་ནང་ལ་ཀློག་ཨ་ནི་དོན་དག་ཧ་མ་གོ་ན་སང་ཉིན་ང་ལ་སྐད་ཆ་དྲི་ཡ་ཡིན་ད། ཨ་ནི་འདི་འདྲ་བོ་ཅིག་ཡོད་རེད་ད། གསར་བ་ཅིག་ཟེར། འདི་འདྲ་བོ་གསར་བ་ཅིག་ཡོད་རེད། ཨ་ནི་འདི་ཀློག་ཡ་ཡིན་ད། ཨ་ཡ། ཨ་ནི་གླེང་མོལ། གླེང་མོལ་ལབ་ན་ཧ་གོ་རེད་བ། སྐད་ཆ་ཕར་བཤད་ཚུར་བཤད་བྱས་ཏེ། འདི་ལ་བྲིས་འདུག་དེབ་ལ། ཨོ་ཡ། ཨ་ནི་འདི་ངེད་ཀྱིས་ཀློག་དགོས་ས་རེད་ད། ཁྱོད་ཚོ་ཀློག་ཐུབ་ས་རེད། ག་འདྲ་བྱེད་ས་རེད། ཀློག་ཐུབ་ས་རེད། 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 ལ། ཨ་ནི་བསྟན་འཛིན་སྐལ་ལྡན་དང་བསྟན་འཛིན་སྐལ་ལྡན་དང་བསྟན་འཛིན་སྟོབས་ལྡན་ཡིན་ད་དང་པོ་ཡ། དང་པོ་བསྟན་འཛིན་སྟོབས་ལྡན་ཡིན་ད། ཨ་ནི་བཀྲ་ཤིས་ལབ་ཡ་དེ་བསྟན་འཛིན་སྐལ་ལྡན་ཡིན་ད། བསྟན་འཛིན་སྟོབས་ལྡན་སྐད་བཀག་ཤག་བཀག་གི། བསྟན་འཛིན་ལགས། སྐུ་ཁམས་བཟང་། བཀྲ་ཤིས་ལགས། བཀྲ་ཤིས་བདེ་ལེགས། ང་བདེ་པོ་ཡིན། དེ་རིང་ཁྱེད་རང་དེ་འདྲའི་བྲེལ་བ་བྱེད་དོན་གང་ཡིན་ནམ། དེ་རིང་ངའི་གྲོགས་པོའི་སྐྱེས་སྐར་རེད། ང་སྐྱེས་སྐར་ཆེད་དུ་སྤྲོ་ལ་འགྲོ་འདུག་འགྲོ་དགོས། འགྲོ་དགོས། དེ་ནས། བསྟན་འཛིན་སྟོབས་ལྡན། འོ་རེད། གྲོགས་པོ་ཁྱེད་ཀྱི་སྐྱེས་སྐར་ཉིན་མོ་ ཉིན་མོ་དེ་དགའ་དུས་རེད། ངའི་སྐྱེས་སྐར་ཟླ་དང་པོ་ཚེས་1་ལ་རེད། Was it first black? ལགས་སོ། ཁྱེད་རང་ I don't know. སྐྱེས་ I laugh. I can't laugh because I have this. དུས་ཚོད་ཧ་ཅང་ཡག་པོ་འཁེལ་འདུག་རེད་རེད། རྗེས་མ་ངའི་སྐྱེས་སྐར་ཐུགས་སྤྲོ་ལ་ཁྱེད་རང་ཡིན་གཅིག་ཕེབས་རོགས། ལགས་སོ། ཐུགས་རྗེ་ཆེ། བསྟན་འཛིན་སྐལ་ལྡན་ལ་ད། ངའི་ལོ་ལེ་ལོ་རྫོགས་ཀྱི་འདུག་ང་དེ་ལོ་གསར་ཡོད་རེད། ཨོ་ལོ་གསར་ག་ལོ་གསར་གསར། ཨོ་ཡ། ཨ་ནི་འདི་སུ་འདུག་ད། ཨ་ནི་སྒྲོལ་མ་སྐྱབས། སྒྲོལ་མ་སྐྱབས་དང་བསྟན་འཛིན་ལྷ་སྒྲོན་ཡིན་ད་ཡ། བསྟན་འཛིན་ལྷ་སྒྲོན་བསྟན་འཛིན་རང་ཅག་ཡིན་ད། སྒྲོལ་མ་སྐྱབས་གཉིས་པ་དེ་ཡིན་ད། བཀྲ་ཤིས་ལགས་དེ་ཡིན་ད། བསྟན་འཛིན་ལྷ་སྒྲོན་ཀློག་ཨ། ཀ་ཡེ། བསྟན་འཛིན་ལགས། སྐུ་ཁམས་བཟང་། བཀྲ་ཤིས་ལགས། བཀྲ་ཤིས་བདེ་ལེགས། ང་བདེ་པོ་ཡིན། དེ་རིང་ཁྱེད་རང་དེ་འདྲའི་བྲེལ་བ་བྱེད་དོན་གང་ཡིན་ནམ། དེ་རིང་ངའི་གྲོགས་པོའི་སྐྱེས་སྐར་རེད། ང་སྐྱེས་སྐར་གྱི་དུས་སྤྲོ་ལ་འགྲོ་དགོས། ཨོ་རེད། གྲོགས་པོ་སྐྱེས་ཀྱི། ཁྱེད་ཀྱི་སྐྱེས་སྐར་ཉིན་མོ་དེ་ག་དུས་རེད། ངའི་སྐྱེས་སྐར་བོད་ཟླ་དང་པོའི་ཚེས་1་ལ་རེད། ལགས་སོ། ཁྱེད་རང་གི་སྐྱེས་སྐར་དུས་ཚོད་ཧ་ཅང་ཡག་པོ་འཁེལ་འདུག་རེད་རེད། རྗེས་མ་ངའི་སྐྱེས་སྐར་ཐུགས་སྤྲོ་ལ་ཁྱེད་རང་ཡིན་གཅིག་ཕེབས་རོགས། ལགས་སོ། ཐུགས་རྗེ་ཆེ། རྗེས་ལ་མཇལ་ཡོང་། རྗེས་ལ་མཇལ་ཡོང་། ཡག་པོ་ཀློག་སོང་། ཨ་ནི་ངས་ཚར་གཅིག་ཀློག་གི་ཡིན་ད། ཁྱོད་ཚོ་ངའི་རྗེས་ལ་ཀློག་ཨ། ཡ་ཡ་རྒན་ལགས། ཨོ་ཡ། བསྟན་འཛིན་སྒྲོན་གསལ་དེབ་ལ་ལྟ། ཡི་གེ་ལ་ལྟ། ཨ་ནི་དེའི་རྗེས་ལ་བསྟན་འཛིན་སྒྲོན་གསལ་ཀློག་ཡ་ཡིན་ད། ལགས་སོ། ཀ་ཡེ། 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 བསྟན་འཛིན་ལགས། བསྟན་འཛིན་ལགས། ལགས། སྐུ་ཁམས་བཟང་། སྐུ་ཁམས་བཟང་། བཀྲ་ཤིས་ལགས། བཀྲ་ཤིས་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་བདེ་པོ་ཡིན། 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 དེ་རིང་ཁྱེད་རང་། དེ་རིང་ཁྱེད་རང་། ཁྱེད་རང་། དེ་འདྲའི་བྲེལ་བ། དེ་འདྲའི་བྲེལ་བ། བྱེད་དོན་གང་ཡིན་ནམ། བྱེད་དོན་གང་ཡིན་ནམ། དེ་རིང་། དེ་རིང་། ངའི་གྲོགས་པོའི། ངའི་གྲོགས་པོའི། སྐྱེས་སྐར་རེད། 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 ང་སྐྱེས་སྐར་གྱི། ང་སྐྱེས་སྐར་གྱི། ཐུགས་སྤྲོ་ལ། ཐུགས་སྤྲོ་ལ། འགྲོ་དགོས། འགྲོ་དགོས། འོ་རེད། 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 གྲོགས་པོ་ཁྱེད་ཀྱི། གྲོགས་པོ་ཁྱེད་ཀྱི། སྐྱེས་སྐར་ཉིན་མོ་དེ། སྐྱེས་སྐར་ཉིན་མོ་དེ། ཉིན་མོ་དེ། ག་དུས་རེད། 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 ངའི་སྐྱེས་སྐར། ངའི་སྐྱེས་སྐར། སྐྱེས་སྐར། བོད་ཟླ་དང་པོའི། བོད་ཟླ་དང་པོའི། ཚེས་1་ལ་རེད། ཚེས་1་ལ་རེད། ལགས་སོ། ལགས་སོ། ཁྱེད་རང་གི་སྐྱེས་སྐར། ཁྱེད་རང་གི་སྐྱེས་སྐར། གི་སྐྱེས་སྐར། དུས་ཚོད། དུས་ཚོད། ཧ་ཅང་ཡག་པོ། ཧ་ཅང་ཡག་པོ། འཁེལ་འདུག་འཁེལ་འདུག་རེད་རེད། རེད་རེད། རྗེས་མ་ངའི་སྐྱེས་སྐར། རྗེས་མ་ངའི་སྐྱེས་སྐར། ཐུགས་སྤྲོ་ལ། ཐུགས་སྤྲོ་ལ། ཁྱེད་རང་། ཁྱེད་རང་། ཡིན་གཅིག་ཕེབས་རོགས། ཡིན་གཅིག་ཕེབས་རོགས། ལགས་སོ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། རྗེས་ལ་མཇལ་ཡོང་། རྗེས་ལ་མཇལ་ཡོང་། ཨོ་ཡ། དེ་ནས་བསྟན་འཛིན།